དེ་ནས་ཚད་མ་རྣམ་འགྲེལ་ཟེར་གོ་ནོ་གི་ཚོམས་འདིའི་ནང་གི་དགེ་བའི་བཤེས་གཉེན་རྣམ་པ་དང་གྲོགས་རིགས་ཀ་མ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་གི་ད་དམིགས་བསལ་གི་ང་ཅང་ཆེན་པོ་ཟིག་བཤད་རྒྱུ་མེད་གི། ད་ཡིན་ནའང་ད་ཚོགས་གཙོ་གི་འདི་ནང་སྐད་ཆ་ཁ་ཤས་ཟིག་ཤོད་ཟེར་གི། ད་ཡོད་གི། ལྷག་པར་དུ་ཚད་མ་རྣམ་འགྲེལ་གི་ལེའུ་བཞི་པའི་སྒྲུབ་ངག་གི་སྐོར་དུ་ནས་སྐད་ཆ་ཁ་ཤས་ཟིག་ཤོད་ཟེར་གི། ད་ཡོད་གི། དེ་འདྲ་ཡིན་དུས་རང་གི་འདང་ན་སྒྲུབ་ངག་གི་སྐོར་འདི་ནས་དེ་ནས་སྐད་ཆ་ཟིག་ཉུང་ཉུང་ཟིག་བཤད་རྒྱུ་དེ་འདྲ་ཡིན། དེ་ཡིན་དུས་ད་ཕྱི་ཁྱོན་གི་ཆུ་ད་ཅིག་ནང་པ་སངས་རྒྱས་པའི་བསྟན་པའི་རྗེས་འཇུག་ཟིག་གི་དབང་དུ་བྱས་བཏང་ན། ཕྱི་ཁྱོན་གི་ད་རྟོགས་པའི་རིགས་པ་འཛིན་དང་འདྲ་གི། ད་ཆུ་ཚད་མའི་རིགས་ལམ་འདི་ཧ་ཅང་གལ་ཆེན་པོ་འདྲ་བོ་རེད། དེ་རྒྱུ་མཚན་གི་ས་སྐྱ་པཎྜི་ཏས་ན། དེ་ལྟར་སྒྲུབ་དང་སུན་འབྱིན་གྱི། རིགས་པའི་གཞུང་ལུགས་གང་གིས་ཤེས། མཁས་པ་དེ་ནི་རྫོགས་པ་ཡི། སངས་རྒྱས་ནི་བསྟན་པ་འཛིན། གསུངས་པ་ནང་བཞིན་དུ། ད་དེ་གི་ཆུ་ཚད་མའི་རིགས་ལམ་འདི་ཚོ་ཧ་ཅང་གལ་ཆེན་པོ་རེད། ད་དེ་འདྲའི་ནང་དེ་ཕྱི་ཁྱོན་གི་ཆུ་ད་ཚད་མ་རྣམ་འགྲེལ་གི་དབང་དུ་བྱས་བཏང་ན། ད་ལེའུ་དང་པོ་རང་དོན་རྗེས་སུ་དཔོག་པའི་ལེའུ། འོ་དེ་ནས་དེ་ནས་བཟུང་སྟེ་ལེའུ་བཞི་པ་དེ་ད་གཞན་དོན་རྗེས་དཔག་གི་ལེའུ་ཟེར་ན་འདྲ་གི། གང་ལྟར་ད་རྩ་བའི་སྟེང་ནས་མང་ཆེ་ཟིག་གོ་རིམ་དེ་དག་གསུང་གི་འདུག་གི། ནའང་ད་མཁས་པ་གཞན་དེ་འདྲའི་སྟེང་ནས་མ་ངེས་པ་ཡང་ལ་ལ་ཟིག་གི་ཚད་གྲུབ་ལེའུ་དང་པོ་གསུང་བ་ནི་འདྲ། གང་ལྟར་དེ་འདྲའི་སྐོར་ཡོང་གི་འདུག་ཡོད་གི། ད་གང་ལྟར་འུ་ཆོའི་ཡོངས་གྲགས་ལྟར་ན་ཚད་མ་རྣམ་འགྲེལ་གི་ལེའུ་བཞི་པ་དེ་གཞན་དོན་རྗེས་དཔག་གི་ལེའུ་རེད། ད་འདིའི་སྐབས་ཐོག་ཏུ་ན་གཙོ་བོ་སྒྲུབ་ངག་སྐོར་དུ་གཏན་ལ་ཕབ་ཉོ་གི་ནི་དེ་མི་འདྲ་ཟིག་རེད། ཕྱི་ཁྱོན་གི་ད་ཚད་མ་སྡེ་བདུན་མདོ་དང་བཅས་པའི་བརྗོད་བྱ་གི་དབང་དུ་བྱས་བཏང་ན། ད་བརྗོད་བྱ་དེ་ཆུ་རྟོག་གེའི་ཚིག་དོན་བརྒྱད། མངོན་སུམ་ཡང་དག་མངོན་སུམ་ལྟར་སྣང་། རྗེས་དཔག་ཡང་དག་རྗེས་དཔག་ལྟར་སྣང་། ད་ནི་ཆུ་སྒྲུབ་ངག་ཡང་དག་སྒྲུབ་ངག་ལྟར་སྣང་། སུན་འབྱིན་ཡང་དག་སུན་འབྱིན་ལྟར་སྣང་སྟེ། རྟོག་གེའི་ཚིག་དོན་རྣམ་པ་བརྒྱད་ཀྱི་སྒོ་ནས་གཏན་ལ་ཕབ་ཉོ་གི་ནི་དེ་མི་འདྲ་ཟིག་རེད། དེ་གི་ད་སྐབས་འདིར་བརྗོད་པར་བྱ་བ་དེ་ད་སྒྲུབ་ངག་སྐོར་འདི་རེད། ད་ཕྱི་ཁྱོན་གི་ཆུ་སྒྲུབ་ངག་དེ། ད་ཚད་མ་རྣམ་འགྲེལ་རང་གི་སྐད་བཏང་ན་གཙོ་བོ་མིང་གཞན་དོན་རྗེས་དཔག་ཟེར་དེ་འདྲའི་སྟེང་ནས་ཅིག་གསུང་གི་འདུག་གི། རྗེས་དཔག་གི་མིང་གི་སྟེང་འདུག་ད་དེ། དེ་འདང་ན་ད་ཚད་མ་རྣམ་འགྲེལ་སྐབས་དུ་ན་ཆུ་གཞན་དོན་རྗེས་དཔག་ཟེར་གསུང་དུས་ད་སྒྲུབ་ངག་ཟེར་རྒྱུ་དེ་རྩ་བའི་སྟེང་ནས་ངག་ཅིག་རེད། འོ་དེའི་སྒྲུབ་ངག་དེ་ཡང་རྗེས་དཔག་མཚན་ཉིད་པ་འདྲ་བོ་ད་དེ་ནས་ཤེས་པ་ཟིག་དེ་འདྲའི་འཇོག་ཐུབ་གི་མེད་གི། ནའང་ད་གཞན་དོན་རྗེས་དཔག་ཟེར་ད་ནང་དེ་ནས་ཆུ་རྗེས་དཔག་ཅེས་པ་དེ་ཡང་འདྲེ་མོ་རྒྱུད་ལ་བཏགས་པ་འདྲ་བོ་དེ་འདྲའི་སྟེང་ནས་ཅིག་སླེབས་གི་མེད་དེ་མི་ཟིག་རེད། ད་འདི་རྩ་བའི་སྟེང་ནས་བསམ་བློ་གཏོང་དུས་ཆུ་ད། རྩ་བའི་སྟེང་ནས་ཆོས་ཀྱི་ཐམས་ཅད་པོ་ཅིག་གཅིག་ག་འདྲ་བོ་ཅིག་སླེབས་ཀྱི་ཡོད་ཀྱི་རེད། ཡིན་ན་ཡང་ད་ང་ཆོས་དེའི་སྒྲུབ་ངག་སྐོར་དུ་བཤད་དང་དུས། རྩ་བའི་སྟེང་ནས་ད་ཆོས་ཚད་མ་མདོ་སྐད་བཏང་ན་རང་གི་མཐོང་ཐོས་རེག་ཚོར་ཤེས་བཞིན་སོགས་ཀྱི་སྐབས་དུ་ན་གཞན་དོན་རྗེས་དཔག་ཅིག་བསྟན་གྱི་ཡོད་རེད། དེ་བཞིན་དུ་ཚད་མ་རྣམ་འགྲེལ་གྱི་ལེའུ་བཞིའི་སྐབས་དུ་ན་གཞན་དོན་རྗེས་དཔག་ཅིག་བསྟན་གྱི་ཡོད་ནི་རེད། དེ་འདྲ་ཡིན་ནོ་འདི་ད་ང་ཆོས་གཙོ་བོ་ཇོ་ནང་གི་རང་གི་རང་གཞུང་གི་སྟེང་ནས་ཆོས་བསྟན་ཚུལ་གྱི་དབང་དུ་བྱས་བཏང་ན། ཚ་རམས་པ་བསོད་ནམས་བཟང་པོ་ཟེར། ད་ཚ་རམས་པ་བསོད་ནམས་བཟང་པོ་འདི་ཆུ་ཇོ་ནང་ཀུན་མཁྱེན་གྱི་དངོས་སློབ་ཅིག་རེད། དེ་ནས་ཉ་དབོན་པ་ཀུན་དགའ་དཔལ་གྱི་དངོས་སློབ་ཅིག་རེད། ད་གཙོ་བོ་དེ་ཁོང་རང་ཚད་མའི་ཕྱོགས་ཧ་ཅང་མཁས་ཡ་ཆེན་པོ་ཡིན་པ། ཉ་དབོན་པའི་ཚད་མ་དེ་ཕྱི་ཁྱོན་གྱི་པོད་12་འདྲ་ཟིག་ཡོད་པ། ད་ལོ་རྒྱུས་ཁག་ད་དེ་འདྲའི་ནང་ཅིག་གསལ་གི་བསྡད་ཡོད་གི། ཚད་མ་ཉ་ཐིག་ཟེར་གོ་ནོ་སྐད་གྲགས་ཆེ་བའི་ད་ཚད་མ་དེ་དག་ཟིན་ག་ཅིག་ད་པོ་ཏི་12་ཡོད་ནི་རེད། དེའི་ནང་ནས་པོ་ཏི་བརྒྱད་རེ་ཚ་རམས་པ་བསོད་ནམས་བཟང་པོ་ཁོང་གི་ད་ཅིག་ཐུགས་ཐོག་ག་བློ་བཟང་བཞག་ནས་དེ་འདྲའི་སྐོར་དུ་ཡོང་གི་བསྡད་ཡོད་གི། ད་དེ་གི་ཉ་དབོན་པའི་གདན་ས་ད་དུ་སོང་ནས་ད་ཅིག་གྲྭ་བ་400་500་དེ་འདྲའི་གི་ནང་ནས་ཡང་ཆི་ཟིག་གོ་ནས་ཆུ་ད་ཅིག་རྟགས་གསལ་འཕེན་ནི་ད་དུ་སོ་གི་ཕྱོགས་ནས་རྩེ་གྲས་ཡིན་པ། ད་དེ་འདྲའི་སྐོར་ཡང་ཁོང་རིག་གི་རྣམ་ཐར་ད་དུ་སོ་ནང་ཅིག་གསལ་གི། འོ་ད་དེའི་མཛད་དང་ནི་གི་རྣམ་འགྲེལ་གི་འགྲེལ་བ་ཟིག་འགྲེལ་བཤད་རིན་ཆེན་ཕྲེང་བ་ཟིག་གཙོ་བོ་དུ་ཉ་དབོན་པའི་དེ་གི་ཚད་གྲུབ་ཡིད་ཀྱི་མུན་སེལ་གི་ད་དོན་འདྲ་བོ་ཟེར་ར་འདི་དང་ནི་གི་དེ་འདྲའི་གི་སྐོར་ཟིག་ག་ད་བསྡུས་བསྡུས་ཟིག་ཡོད་ནི་རེད། དེའི་ལེའུ་བཞི་པའི་སྐབས་ཐོག་ཏུ་ན་བསྒྲུབ་བྱ་སྒྲུབ་ངག་སྐོར་འདི་ཅིག་གསུང་གི་བསྡད་ཡོད་གི་གཅིག་རེད། དེ་ནས་གཉིས་རེད། ད་ལྟ་ཅིག་ཚ་རམས་པ་བསོད་ནམས་བཟང་པོ་མཛད་དང་ནི་གི་གཏན་ཚིགས་རིགས་པའི་དོན་བསྡུས་ཟེར། ད་གཙོ་བོ་བློ་རིག་དང་རྟགས་རིགས་ཀྱི་གྲུབ་དོན་ནི་གི་བསྡུས་དོན་གྱི་སྐོར་ཟིག་རྗེ་རིན་པོ་ཆེའི་སྡེ་བདུན་རྒྱན་སྡེ་བདུན་དོན་གཉེར་ཡིད་ཀྱི་མུན་སེལ་བ། ད་དེ་ད་ཅིག་འདྲ་བོ་ཡོད་ནི་དེ་འདྲའི་གི་གཞུང་གཅིག་ཡོད། ད་དེ་སུ་སྐབས་དུ་ན་ཡང་འོ་སྒྲུབ་ངག་གི་སྐོར་ཅིག་གསུང་གི་བསྡད་ཡོད་གི། དེ་ཞིག་རེད། དེའི་འཕྲོས་ནས་འཇམ་མགོན་བླ་མ་ཏཱ་ར་ནཱ་ཐ་གི་ཐེག་མཆོག་དབུ་མའི་ཟིན་བྲིས་ཀྱི་སྐབས་དུ་ན་ཡང་སྒྲུབ་ངག་སྐོར་ཡན་ལག་ལྔ་ལྡན་དང་ཡན་ལག་གཉིས་ལྡན་ད་འདིའི་སྐོར་ཅིག་གསུང་གི་བསྡད་ཡོད། ད་འདི་ཞིག་རེད། ད་དེ་ལས་གཞན་པ་གི་ཆོས་བསམ་བློ་བཏང་སོང་ན་འཕགས་པ་ཐོགས་མེད་ཀྱི་ཆོས་དངོས་གཞིའི་སྐབས་དུ་ན་ཡང་སྒྲུབ་ངག་ཡན་ལག་ལྔ་ལྡན་ཟེར། ད་དེ་འདྲའི་རིམ་པ་ཅིག་དང་ནི་གཏན་ལ་ཕབ་གི་བསྡད་ཡོད་གི། ད་དེ་འདྲའི་ནང་དེ་ཕྱི་ཁྱོན་གི་ཆོས་ད་ཚད་མ་རྣམ་འགྲེལ་དངོས་དང་ཡང་ན་ཚད་མ་མདོ་སོགས་ཀྱི་སྐབས་སུ་གསུངས་འདི་གཙོ་བོ་དེ་ད་ཆོས་ཅིག་སྒྲུབ་ངག་ཡན་ལག་གཉིས་ལྡན་ཟེར་དེ་འདྲའི་སྟེང་ནས་གཏན་ལ་ཕབ་པ་མ་གཏོགས་སྒྲུབ་ངག་ཡན་ལག་ལྔ་ལྡན་དུ་མི་འཐད་ཟེར། ད་དེ་མི་འཐད་པའི་རྒྱུ་མཚན་ཡང་གང་རེད་ཟེར་དང་དེའི་ཚད་མ་མདོའི་སྐབས་འདི་ན། གཞན་དོན་རྗེས་སུ་དཔག་པ་ནི། རང་གི་མཐོང་དོན་རབ་གསལ་བྱེད་ཟེར་དེ་འདྲའི་གསུངས་འདི། ད་གཞན་དོན་རྗེས་དཔག་གམ་ཡང་ན་སྒྲུབ་ངག་ཟེར་གོ་ནོ་འདི་རང་གི་མཐོང་དོན་རབ་གསལ་བྱེད་ཟེར་འདི། ད་དེའི་སྐབས་ཐོག་ཏུ་ན་ཆོས་ཅིག་ཆི་ཟིག་གོ་ནོ་རུ་ཆོས་རང་གི་ཟེར་སྐབས་སུ་དོན་གཅིག་བསྟན། དེ་ནས་མཐོང་དོན་ཞེས་པའི་སྐབས་སུ་ཅི་ད་མཐོང་བའི་དོན་གྱི་སྐབས་སུ་ཆོས་གཅིག་བསྟན། དེ་ནས་རབ་གསལ་བྱེད་ཟེར་བའི་སྐབས་སུ་ཡང་གང་གི་ཅི་ད་དོན་དག་འདྲ་བོ་གཅིག་བསྟན་འདུག་ད་དེ། འོ་དེ་འདྲའི་ཟིག་བཏང་ནས་བསམ་བློ་གཏོང་དུས་ད་གཙོ་བོ་ཚད་མ་མདོ་ད་དེ་ཚོ་སྐབས་གོ་སོང་ཟིན་ལྟར་ན། རང་གིས་ཟེར་འོང་དུས་གཙོ་བོ་དེ་དོན་ལ་ཚུལ་གསུམ་གྲུབ་པ་ཡིན་ན་སྐབས་ཀྱི་གང་ཟག་རང་གིས་ མ་གྲུབ་ན་སྒྲུབ་འགལ་ཡང་དག་ཏུ་འགྱུར་མི་ཐུབ་པའི་རྒྱུ་མཚན་གྱིས་རང་གི་ཞེས་གསུངས་པ་དེ་དང་། དེའི་འཕྲོས་ནས་དོན་ལ་ཟེར་གསུངས་དུས། དོན་ལ་ཚུལ་གསུམ་མ་གྲུབ་ན་འདོད་པ་ཙམ་གྱི་རྟགས་ཡང་དག་ཏུ་མི་འགྱུར་བའི་རྒྱུ་མཚན་གྱིས། དེ་བརྗོད་པའི་སྒྲུབ་ངག་ཀྱང་སྒྲུབ་འགལ་ཡང་དག་པ་བསལ་བའི་ཕྱིར་དུ་ཁྱོད་དོན་ཞེས་གསུངས་པ་འདྲ་བོ་དང་། དེ་ནས་རབ་གསལ་ཞེས་བྱ་བའི་སྐབས་སུ་དོན་ལ་ཚུལ་གསུམ་གྲུབ་པ་ཡིན་ན་ཡང་། ད་དོན་ལ་ཚུལ་གསུམ་གྲུབ་པ་དང་གྲུབ་པ་ལྟར་དུ་རང་གིས་ངེས་པ་ཡིན་ནའང་གང་ཟག་གཞན་ལ་སྟོན་པའི་གནས་སྐབས་སུ་དམ་བཅའ་བརྗོད་པ། གཏན་ཚིགས་བརྗོད་པ། དཔེ་ཡན་ལག་བརྗོད་པ། ཉེར་རྒྱུ་བརྗོད་པ། འཇུག་ལྡོག་བརྗོད་པ་སྟེ་དེ་འདྲའི་དཔེར་ན་ཆོས་སྒྲུབ་ངག་ལྷག་ཆད་ཅན་དུ་གང་གི་ཆེད་དུ་ནི་བཤད་བཏང་བཏང་ན་དེ་ལྟ་བུ་དེ་སྒྲུབ་ངག་ཡང་དག་ཏུ་འགྱུར་ཐུབ་གོ་ནི་མ་རེད་ཟེར། ད་དེའི་རྒྱུ་མཚན་གྱིས་ཆོས་དེ་གི་གསལ་བྱེད་ཟེར་དེ་འདྲའི་གི་སྟེང་ནས་ཁྱད་ཆོས་རྣམ་པ་གསུམ་འདྲ་ཟིག་སྟེང་ནས་ཚད་མ་མདོ་གི་སྐད་བཏང་ན། དེ་གི་ཅིག་བསྟན་གི་གདའ་གི། དེ་བཞིན་དུ་ཚད་མ་རྣམ་ངེས་སྐད་བཏང་ནའང་གཞན་དོན་རྗེས་སུ་དཔོག་པར་བྱ་བ་ནི་ད་ཚིག་གི་སྐྱོན་ཡོན་གཙོ་བོ་མ་ཡིན་པར། འདིའི་ཆོས་ཚིག་གི་སྐྱོན་ཡོན་གཙོ་བོ་བྱེད་པ་ཡིན་པ་མ་གཏོགས་དོན་གཙོ་བོ་མ་ཡིན་ཟེར་གྱི་འདྲ། ད་དེ་འདྲ་ཟིག་སྟེང་ནས་གཏན་ལ་ཕབ་འོང་དུས། གཙོ་བོ་དག་ཆོས་དག་གི་སྒྲུབ་ངག་ཡན་ལག་གཉིས་ལྡན་གྱི་སྟེང་ནས་ཚད་མ་མདོ་དང་ཚད་མ་རྣམ་འགྲེལ་གཉིས་སྐད་བཏང་ན། ཆོས་དག་ནི་སྒྲུབ་ངག་ཡན་ལག་ཟེར་ཆོས་དག་སྒྲུབ་ངག་ཡན་ལག་གཉིས་ལྡན་ཟིག་གི་སྟེང་ནས་གཏན་ལ་ཕབ་བཏང་ཡོད་ད་སེམས་ཅན་འདྲ་བོ་རེད། ཡིན་ནའང་འདི་ཕྱི་ཁྱོན་གྱི་ཆོས་དག་ནི་འཕགས་པ་ཐོགས་མེད་ཀྱི་སའི་དངོས་གཞི་དང་འདི་ཚོ་སྐབས་སུ་སོང་དུས་ད་སའི་དངོས་གཞི་གི་སྐབས་དུ་ན། སྒྲུབ་ངག་ཡན་ལག་ལྔ་ལྡན་གསུངས་འདུག་གི། ད་སྒྲུབ་ངག་ཡན་ལག་ལྔ་ལྡན་གསུངས་དུས་ང་ཆོས་དམ་བཅའི་ཡན་ལག་གཏན་ཚིགས་ཀྱི་ཡན་ལག་དཔེའི་ཡན་ལག་ཉེར་སྦྱོར་གྱི་ཡན་ལག་འཇུག་ལྡོག་གི་ཡན་ལག་ལ་སོགས་པ་དེ་རྣམ་པ་ལྔ་གསུངས། དེ་ལྔ་གསུངས་དུས་ད་རུང་འདིའི་སྐབས་དུ་ན་ཆོས་ཐེག་མཆོག་དབུ་མའི་ཟིན་བྲིས་དང་འདི་ཚོའི་སྐབས་དུ་ན་གསུངས་དུས། ཡན་ལག་གཉིས་ལྔ་ཅི་འདོད་བརྗོད་དུ་རུང་ཟེར། ད་རྩ་བའི་སྟེང་ནས་འུ་ཆོས་དག་གི་འགོད་པའི་གནས་སྐབས་སུ་སྒྲུབ་ངག་ཡན་ལག་གཉིས་ལྡན་ཟིག་འགོད་དགོས་ཀྱི་ཡོད་རེད་ད། ཡིན་ན་ཡང་དེ་ནས་ཆོས་བཤད་པའི་གནས་སྐབས་སུ་སྒྲུབ་ངག་ཡན་ལག་གཉིས་དང་ལྔ་གང་བཤད་པ་ན་ཆོག་ནི་རེད་ཟེར་དུ་གསུངས་ནི་རེད། ད་དེའི་རྒྱུ་མཚན་དེ་ཡང་གང་རེད་ཟེར་དུས་ཡན་ལག་གཉིས་ལྔ་ཅི་འདོད་བརྗོད་དུ་རུང་ཟེར་དེ་འདྲའི་སྟེང་ནས་མ་ར་ད་རྗེ་བཙུན་ཏཱ་ར་ནཱ་ཐ་གི་ཁོང་རིག་གི་མ་ར་རྒྱུ་མཚན་འདྲ་བོ་གོ་དོན་དེ་ཐེག་པ་ཆེན་པོ་དབུ་མའི་སྐབས་འདིར་ཚིག་གི་སྐྱོན་ཡོན་དུ་གཙོ་བོ་བྱེད་པ་མ་ཡིན་པར་དོན་དེ་ཉིད་གཙོ་བོ་སྟོན་པ་ཅིག་རེད་ཟེར། འོ་དེ་འདྲའི་འདི་ད་ཐེག་མཆོག་དབུ་མའི་སྐབས་དུ་ན། ད་སའི་དངོས་གཞི་དུ་དེ་འདྲའི་གཞུང་ཁ་ཤས་ཁ་ཤས་ལ་བརྟེན་འདུག་ད་དེ། ཡན་ལག་གཉིས་དང་ལྔ་ལ་སོགས་པ་ཅི་འདོད་དུ་བརྗོད་ན་ཆོག་པ་ཅིག་རེད་ཟེར་དེ་འདྲ་གསུངས་བཞག་ད་དེའང་གཙོ་བོ་འུ་ཅག་ད་ལྟ་གོང་ནས་ཞུས་པ་ནང་བཞིན་དུ་ཆད་ལྷག་ཟེར་ན་འདྲ་གི་ཡང་ན་ལྷག་ཆད་ཀྱི་སྐྱོན་ཕྲན་བུ་དེ་ཚོ་ལ་ཅང་ལྟོས་ནི་མ་རེད། ད་དོན་གྱི་རྣམ་པ་དེ་ཉིད་གཙོ་བོ་གྲུབ་བསྡད་ནི་རེད། དེ་གྲུབ་པའི་རྒྱུ་མཚན་གྱིས་ད་རྗོད་བྱེད་ཀྱི་ཚིག་གི་གཅིག་བསྡུས་ལ་ཁྱད་པར་ཅང་ཡོད་ནི་མ་རེད། དེ་མེད་པའི་རྒྱུ་མཚན་གྱིས་ད་སྒྲུབ་ངག་ཡན་ལག་གཉིས་དང་ལྔ་ལ་སོགས་པ་ཅི་འདོད་དུ་བརྗོད་ན་ཆོག་གོ་ཟེར་རྒྱུ་འདི་ད་དེའི་ཅིག་གསུངས་བཞག་ཡིན་ནའང་ད་ཕྱི་ཁྱོན་གྱི་ཆོས་ཚད་མའི་སྐབས་དུ་ན་གཏན་ལ་ཕབ་འོང་དུས་སྒྲུབ་ངག་དེ་ལ་སྒྲུབ་ངག་ཡན་ལག་གཉིས་ལྡན་དགོས་པ་མ་གཏོགས་སྒྲུབ་ངག་ཡན་ལག་ལྔ་ལྡན་ལ་སོགས་པ་བྱས་ན་དེ་ལྷག་ཆད་ཀྱི་སྐྱོན་ཡོད་ནི་རེད། ད་ལྷག་ཆད་ཀྱི་སྐྱོན་ཡོད་པ་ཡིན་དང་ན་ཚད་མ་རྣམ་ངེས་སོགས་ཀྱི་སྐབས་སུ་གསུངས་འོང་དུས། ད་གཞན་དོན་རྗེས་སུ་དཔོག་པ་དེ་ཚིག་གི་སྐྱོན་གཙོ་བོ་བྱེད་པ་རེད་མ་གཏོགས་དོན་གྱི་ཆོས་ད་ཡན་ལག་ད་དེ་ཚོ་ཅིག་གཙོ་བོ་མ་རེད་ཟེར་དེ་འདྲ་ཟེར་བཏང་ནས་གསུངས་པ་དེ་གི་གྲུབ་མཐའ་ད་དེ་ཅིག་གསུང་གི་གདའ་གི། ཡིན་ན་ཡང་ད་འདི་ཚོ། འགལ་མེད་འདྲ་བོ་བཏང་ནས་བསམ་བློ་བཏང་འོང་དུས། དེའི་སའི་དངོས་གཞི་དང་ཐེག་མཆོག་དབུ་མ་སོགས་དེ་གསུངས་པ་དེ། ད་གཙོ་བོ་དག་ཆོས་ཅིག་འཆད་པའི་གནས་སྐབས་སུ་སྒྲུབ་ངག་ཡན་ལག་རྣམ་པ་ལྔ་གི་སྟེང་ནས་འཆད་བཏང་ན། དེ་འགལ་མེད་པ་དང་འགོད་པའི་གནས་སྐབས་སུ་ད་ཡིན་གཅིག་མིན་གཉིས་སྒྲུབ་ངག་ཡན་ལག་གཉིས་ལྡན་འདྲ་བོ་འགོད་དགོས་པ། དེ་འདྲའི་སྟེང་ནས་ད་ཅིག་རྩ་བའི་སྟེང་ནས་རྒྱལ་གི་བསྡད་དོན་ནི་རེད། ད་གི་ཕྱི་ཁྱོན་གྱི་ཆོས་འདིའི་སྐོར་དེ་བསམ་བློ་བཏང་འོང་དུས། སྒྲུབ་ངག་ཡན་ལག་དེ་ལ་འགོད་པའི་གནས་སྐབས་སུ་རྣམ་པ་གཉིས་ཙམ་ཟིག་དགོས་ཟེར་བཏང་ན། ཚད་མ་རྣམ་འགྲེལ་རང་གི་སྐབས་དུ་ན་བསམ་བློ་བཏང་འོང་དུས་ཡང་ཨ་ཆོས། མཁས་པ་རྣམས་ལ་ནི་གཏན་ཚིགས་འབའ་ཞིག་བརྗོད་པར་ཟད་ཅེས་ད་ཅིག་ལས་དང་པོའི་སྐབས་དུ་ན་དེ་འདྲའི་ཚིག་ཟིག་སླེབས་གི་བསྡད་དོན་ནི་རེད། དེའི་སྟེང་ནས་བསམ་བློ་བཏང་བཏང་ན་ད་ཡང་ཁྱོད་ཅིག་འགྲེལ་ཚུལ་ཐུན་མོང་མ་ཡིན་པའི་དབང་དུ་བྱས་བཏང་ན། ང་ཚོས་ཁྱོད་མཁས་པ་རྣམས་ལ་ནི་གཏན་ཚིགས་འབའ་ཞིག་བརྗོད་པར་ཟད་ཅེས་པའི་དོན་དེ་ཇི་ལྟར་འགྲེལ་གི་གདའ་བ་ཁོ་བཟུང་སྟེ་དཔེ་བཞག་རྒྱུ་ན། ཕྱོགས་ཆོས་མ་ཤེས་ཤེས་རུང་དུ་ཡོད་ཀྱང་ཁྱབ་འབྲེལ་ཤེས་ཟིན་པའི་མཁས་པ་དེ་ལ། ད་དམིགས་བསལ་གྱི་ཆོས་དག་བྱས་ན་མི་རྟག་པའི་ཁྱབ་པ་དང་དེ་འདྲའི་ཐུབ་ཀྱི་མི་དགོས་པ་སྒྲ་བྱས་སོ་ཞེས་ཕྱོགས་ཆོས་འབའ་ཞིག་བརྗོད་པ་ཙམ་གྱིས་ཀྱང་གང་ཟག་དེའི་ངོ་ལ་གཏན་ཚིགས་ཡང་དག་ཏུ་འགྱུར་བ་འདྲ་བོ་དང་དེ་འདྲའི་སྐོར་དུ་ཡོང་གི་བསྡད་དོན་ནི་རེད་ཟེར་ད་ཅིག་གསུང་གི་བསྡད་ཡོད། དེའི་རྒྱུ་མཚན་གྱིས་མདང་ན་ཆོས་ད་བོད་ཀྱི་ནང་ནས་ད་ཡང་མཁས་སོ་སོའི་བཞེད་ཚུལ་མི་འདྲ་བ་མང་བཟོ་གི་ད་ཡིན་ན་ར་ད་འདི་གཙོ་བོ་ཆོས་ཉ་དབོན་ཐམས་ཅད་མཁྱེན་པའི་ཡིན་ད་ན་ཉན་བྱ་དེ་སྒྲ་མི་རྟག་པར་སྒྲུབ་བྱེད་པའི་རྟགས་ཡང་དག་པ་བཞེད་གི་ད་ཡོད་ནི་རེད། ད་ཉན་བྱ་དེ་སྒྲ་མི་རྟག་པར་སྒྲུབ་བྱེད་པའི་རྟགས་ཡང་དག་ཡིན་པ་བཞེད་པའི་གནད་འགག་གཅིག་ཡང་གཙོ་བོ་དུ་ཚད་མ་རྣམ་འགྲེལ་སྐབས་དུ་ན་ཡང་ན་གང་གི་ཆོས་མཁས་པ་རྣམས་ལ་གཏན་ཚིགས་འབའ་ཞིག་བརྗོད་པར་ཟད་ཅེས་པའི་རྟེན་གྱི་ནང་གི་ཁྱད་པར་བཤད་དེ་ལེགས་སམ་སྙམ་མོ་ཟེར་ཤན་ཏུ་ཡི་ནང་གི་ཁྱད་པར་དེ་ཉིད་དྲངས་ནས། ཉ་དབོན་པའི་ཚ་ཕྲུག་གི་མི་ཚེར་སྐབས་དུ་ན་དེ་འདྲའི་ཟིག་གསུངས་བཞག་དེ་གསུངས་དུས་གཙོ་བོ་དེ་ཆིག་སྒྲུབ་ཀྱི་ཟླ་བ་གི་རྫོང་དུས་དཔེ་བཞག་རྒྱུ་དང་ན་ཆོས་ཉན་བྱ་ནི་མི་རྟག་པ་ཡིན་པའི་ཁྱབ་པ་དེ་སྔ་རོལ་དུ་ངེས་ནས། དེ་ནས་ཆོས་ད་ཉན་བྱ་དེ་དེ་ཚོ་མཐའ་དཔེ་དང་གཞི་མཐའ་དཔེ་དང་དེ་འདྲའི་སྟེང་དུ་སྒྲུབ་མི་དགོས་བྱས་ནས་ཉན་བྱ་དེ་མི་རྟག་པ་ཡིན་པའི་ཁྱབ་པ་དེ་གཏན་ཚིགས་ཀྱི་བྱེད་པ་ལ་བརྟེན་ནས་སྒྲུབ་ཟིན་པའི་གང་ཟག་དེ་ལ། ད་གང་ཉན་བྱ་ནི་མི་རྟག་པ་ཡིན་པའི་ཁྱབ་དཔེར་ན། ད་དུང་གི་ཉན་བྱ་བཞིན་ཞེས་པ་ལ་སོགས་པ་དེ་འདྲའི་གི་གང་གི་ཆ་དཔེ་དེ་ཉིད་འགོད་མི་དགོས་པར། གང་ཉན་བྱ་ནི་མི་རྟག་པ་ཡིན་པའི་ཁྱབ་དེ་མ་བརྗོད་པའང་ཁ་ཐུག་གི་སྒྲ་ཉན་བྱ་ནོ་ཟེར། དེ་ནས་གཏན་ཚིགས་འབའ་ཞིག་བརྗོད་པ་ཙམ་གྱིས་ཀྱང་། འོ་ཉན་བྱ་དེ་སྒྲ་མི་རྟག་པར་སྒྲུབ་བྱེད་པའི་གཏན་ཚིགས་ཡང་དག་དེ་གང་ཟག་དེ་མངོན་གྱུར་ཐུབ་ཀྱི་ཡོད་རེད་ཟེར་དེ་འདྲའི་སྟེང་ནས་ཅིག་གསུང་གི་བསྡད་ཡོད་གི། དེ་འདྲའི་གསུང་དུས་ད་འདི་ཚོ་ཡང་འུ་ཆོས་རྩ་བའི་སྟེང་ནས་བསམ་བློ་གཏོང་དུས། ཡང་འུ་ཆོས་བོད་གི་མཁས་སོ་སོའི་སྟེང་ནས་ཡང་བཞེད་མཚམས་མི་འདྲ་བ་འདྲ་བ་དེ་འདྲའི་ཅིག་སླེབས་གི་གདའ་བ་གི། གཉིས་རེད། ད་ལྟ་ཐེག་མཆོག་དབུ་མའི་སྐབས་དག་ཟིན་ཁ་ཅིག་ད་རྗེ་བཙུན་ཏཱ་ར་ནཱ་ཐའི་ཡན་ལག་གཉིས་ལྔ་ཅི་འདོད་བརྗོད་དུ་རུང་ཞེས་པ་དེ་ཡང་ མཁས་པ་གཞན་གྱི་བཤད་ཚུལ་དེ་དང་མི་འདྲ་ནི་ད་ཡན་ལག་གཉིས་ལྔ་ཅན་དུ་བསྒྱུར་དོ་རུང་བཟུང་དུས་སྒྲུབ་ངག་དེ་ལའང་སྒྲུབ་ངག་ཡན་ལག་ལྔ་ལྡན་ཟིག་ཕལ་ཆེར་བཤད་གི་ད་དོ་ད་བསམ་གྱི་འགྲོ་དེ་འདྲའི་སྟེང་ནས་སླེབས་གི་ད་འོག་ལྷག་པར་ལྷག་ཏུ་ད་ལྟ་ཅིག་འདི་ཉ་ཧོམ་པའི་གང་གི་ཚ་ཁྲིག་གི་མིན་ཟེར་གི་ད་ན། ད་རྣམ་འགྲེལ་གྱི་ལུང་འདོབ་གོ་ནས་མཁས་པ་རྣམས་ནང་ན་སྟངས་འཛིན་པ་བརྗོད་པ་ཟེར་གྱི་པའི་ཚིག་དེ་ལ་བརྟེན་འདུག་ད་དེ་ཉན་བཤད་དེ་ཡང་སྒྲ་མི་རྟག་པར་སྒྲུབ་ཞེས་པའི་རྟགས་ཡང་དག་པར་གྲུབ་ཀྱི་ད་དོ་ནི་དེ་མི་འདྲ་ཟེར། ད་འདི་ཡང་གཙོ་བོ་འདི་ཁ་ཐུག་ད་ན། འགྲེལ་བཤད་རིན་ཕྲེང་གི་ཁ་ཐུག་ད་ན། ཚར་མེད་མེད་འདི་འདྲ་གསུངས་བཞག་དེ་སྒྲུབ་ཀྱི་ཕྱོགས་གཅིག་མ་ཞུ་ཤེས་རང་དུ་ཡོད་ཀྱང་། དེ་ཡི་ཁྱབ་འབྲེལ་ཤེས་ཟིན་པའི་མཁས་པ་ལ་ཆོས་ཅན། ཁྱབ་འབྲེལ་ངག་གི་དངོས་སུ་བསྟན་ནི་མི་དགོས་ཏེ། སྒྲ་ཤེས་སོགས་ཀྱི་ཕྱོགས་ཆོས་འབའ་ཞིག་བརྗོད་པས་ཀྱང་ཆོག་གོ་ཞེས་དུ་བ་ལའང་སྦྱར་རོ། ད་དེ་འདྲའི་གསུངས་བཏང་བ་ཡིན་ནི་འདྲ་ཟེར། ད་གང་ལྟར་ཀྱང་དེའི་སྐབས་དུ་ན་དེ་རིགས་བཏང་ནས་བསམ་བློ་བཏང་གི་འདུག་གི། ད་ཕལ་ཆེར་འདི་གི་ངོས་འཛིན་དེ་གི་བསམ་བློ་བཏང་བ་འདི་གང་ལྟར་དཔེ་བཞག་རྒྱུ་ན་ཆུ་རྒྱལ་ཚབ་རྗེ་གིན་བཏང་ན་རྣམ་ངེས་ད་དྲུག་ཨེ་འགོ་ད་ཅིག་གི་སྐབས་དུ་ན་ཉན་བཤད་སྒྲ་མི་རྟག་པར་སྒྲུབ་ཞེས་པའི་རྟགས་ཡང་དག་ཡིན་རྒྱུ་གི་རིམ་པ་འདྲ་ཟེར། ད་ཡང་ན་ཉན་བཤད་དེ་སྒྲ་མི་རྟག་པར་སྒྲུབ་ཞེས་པའི་རྟགས་ཡང་དག་གསུངས་པའི་སྐོར་ཡོད་ཀྱི་འདྲ་ཟེར། དེ་འདྲའི་སྐོར་ཟེར་བསམ་བློ་བཏང་གི་འདུག་ད་དེ་གི་བསམ་བློ་བཏང་བ་འདི་དཔེ་བཞག་རྒྱུ་ན་ད་ང་ཆོས་ཡིན་བཏང་ན་འདིའི་སྐབས་དུ་ན་ཉན་བཤད་རྟགས་ཀྱི་སྒྲ་མི་རྟག་པར་སྒྲུབ་ཞེས་པའི་དམིགས་བསལ་གྱི་ཐབས་དཔེ་ཡང་དག་ཡོད་པ་འདྲ་བོ་ད་དེ་འདྲའི་ཅིག་གསུང་གི་མེད་གི། ད་ཡིན་ན་ར་གི་ཆོས་ཅིག་ཡོད་པ་ཐར་དོན་གྱི་ཉན་བཤད་སྐད་ཅིག་ཐ་མ་དེ་ཡིན་པའི་ཕྱིར་ཞེས་པ་དེ་དང་གསལ་བྱེད་ཀྱི་སྐད་ཅིག་པ་དེ་ཡིན་པའི་ཕྱིར་ཟེར་རྒྱུ་དེ་འུ་ཆོས་ད་བཤད་ཀྱང་གི་ཡོངས་གྲགས་ཀྱི་ཞིག་བཤད་པ་འདྲ་བོ་རེད། རྩ་བའི་སྟེང་ནས་མ་གཏོགས་གཞུང་རང་རང་གི་སྐད་བའི་སྟེང་ན། ཉན་བཤད་རྟགས་ཀྱི་སྒྲ་མི་རྟག་པར་སྒྲུབ་ཞེས་པའི་ཐབས་དཔེ་ཡང་དག་མེད་པ་དང་རྩ་བའི་སྟེང་ནས་བཞེད་མཚམས་འདྲ་བ་འདྲ་བོ་ཅིག་རེད། དེ་འདྲ་ཡིན་ནོ་འདི་ད་འདིའི་གི་གང་གི་ཆ་ད་གསུང་ཚུལ་འདི་ལ་བལྟས་ནོ་འདི། མཁས་པ་རྣམས་ནང་ན་གཏན་ཚིགས་འབའ་ཞིག་བརྗོད་པ་ཟེར་རྒྱུ་གི་ཚིག་འདི་བསམ་བློ་བཏང་འདི། ཆོས་སྐྱོང་གི་ཆུ་སྒོར་བ་དབང་རྣམ་དུ་སོགས་དམིགས་བསལ་གྱི་ཉན་བཤད་ཡིན་ན་མི་རྟག་པ་ཡིན་པའི་ཁྱབ་པའི་དཔེ་དེ་དེ་འདྲའི་སྟེང་ནས་གྲུབ་དགོས་བསམ་བློ་བཏང་རྒྱུ་མ་ཡིན་པར་ནང་གི་བསམ་སྟོབས་ཀྱི་སྟེང་ནས་ཉན་བཤད་ནི་མི་རྟག་པ་ཡིན་པའི་ཁྱབ་པ་དེ་གྲུབ་འོང་དུས་དེ་ལྟ་བུའི་གང་ཟག་དེ་ལ་དམིགས་བསལ་གྱི་ཡང་འུ་ཆོས་དེ་ནས་སྒྲུབ་ངག་དེ་དེ་འདྲའི་བརྗོད་དང་དེ་ཁྱབ་པ་དེ་བརྗོད་མི་དགོས། ཁབ་དེ་ག་སྒྲ་ཤེས་པ་ཡིན་ནོ་ཟེར་བརྗོད་དང་དེ་ཡང་གཏན་ཚིགས་ཡང་དག་ཏུ་འགྱུར་འགྲོ་ཐུབ་པ་འདྲ་བོ་དེ་འདྲ་ཡིན་ན་ད་དེ་འདྲ་ཡིན་ནོ་དེ་ཡང་ཉན་བཤད་སྒྲ་མི་རྟག་པར་སྒྲུབ་ཞེས་པའི་རྟགས་ཡང་དག་ཡིན་པས། ཆོས་ཆི་ཟིག་དགོས་ནི་རིགས་པ་དང་ལུང་གི་ད་ཁུངས་གཙོ་བོ་ཟིག་ཡང་འདི་སུ་ཐུག་དོ་ནི་ཨེ་ན་བསམ་གྱི་འདྲ་དེ་འདྲའི་སྟེང་ནས་ཡོང་གི་བསྡད་ཡོད་གི། དེའི་རྒྱུ་མཚན་གི་འདིའི་ཚིག་ཏུ་ཉ་ཧོམ་པའི་ཚ་ཁྲིག་གི་མི་ཚེ་ནང་ཅིག་དྲངས་ཡོད་དེ་ཡང་། དེའི་ཚ་ཁྲིག་གི་མི་ཚེ་སྐབས་སུ་གསུངས་པ་དུ་སེ་ར་རྗེ་བཙུན་པས། ད་འདིའི་ཆོས་རྣམ་འགྲེལ་སྐབས་ད། ཉན་ཤེས་ཟེར་ཁོ་ག་ཡོད་མཁན་ད་ཅིག་གི་སྐབས་ད་ན་སོ་དེ་འདྲའི་སྐོར་ཁ་ཤས་ཁ་ཤས་ཟིག་མ་ར་དྲངས་ད་དེ་ཅིག་གསུང་གི་ད་ཡོད་ནི་རེད། ད་དེ་འདྲའི་ལ་བལྟས་ནོ་དེ་ཡང་དམིགས་བསལ་གི་ཆོས་ད་གང་ཟག་ཕ་རོལ་དེ་ལ་ཟིག་དགོས་ནི་གི་ཆོས་དེའི་གི་སྒྲུབ་ངག་གི་དགོས་པ་དེ་ཉིད་གྲུབ་པ་ལ་ཡིན་གཅིག་མིན་གཉིས་ཡན་ལག་གཉིས་ལྡན་ལྟ་བུ་ཟིག་མི་དགོས་ནི་ཨེ་ན་བསམ་གྱི་འགྲོ་དེ་འདྲའི་སྐོར་གི། འོ་ད་དེ་འདྲའི་སྐོར་ནས་དོགས་པ་ཅིག་ཡོང་གི་ད་གི་གཉིས་རེ་ཡོད་ཆོས་ད་ནམ་རྒྱུན་བཏང་ན། ད་ལྟ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་བྱང་ཆུབ་སེམས་འགྲེལ་གྱི་ནང་ནའང་རང་གི་ངོས་ནས་གཞན་དག་ལ་ངེས་པ་སྐྱེད་པར་མཛད་པ་ཡིན་ཟེར་རྒྱུ་འདྲ་བོ་ཅིག་ད་ལྟ་ཚད་མ་མདོ་གི་ནང་ནའང་རང་གི་མཐོང་ཐོས་རབ་གསལ་ཞེས་ཟེར་སྒྲུབ་ངག་སྐབས་ཐོག་ཏུ་ན་དེ་འདྲའི་གསུང་གི་འདུག་དང་ད་འདི་འུ་ཆོས་བསམ་བློ་བཏང་འོང་དུས་ཕྱི་ཁྱོན་གྱི་གང་ཟག་རང་རང་སོ་སོ་བྱས་ན་མི་རྟག་པའི་ཁྱབ་མ་ངེས་དུས་གང་ཟག་གཞན་ལའང་བྱས་ན་མི་རྟག་པའི་ཁྱབ་ཅེས་བརྗོད་པ་དེ་ལ་བརྟེན་པའི་སྒོ་ནས་བྱས་ན་མི་རྟག་པའི་ཁྱབ་ངེས་པའི་ཐབས་སུ་འགྱུར་བ་འདྲ་བོ་དང་། གང་ཟག་རང་གིས་སྒྲ་མི་རྟག་པ་མ་ངེས་ན་གང་ཟག་གཞན་ལ་སྒྲ་མི་རྟག་པ་བརྗོད་པའི་སྒྲ་དེ་ཉིད་ལ་བརྟེན་ནས་ཡང་སྒྲ་མི་རྟག་པ་རྟོགས་པའི་ཐབས་སུ་མི་འགྱུར་བ་འདྲ་བོ་དེ་འདྲའི་སྐོར་ཟིག་གསུང་གི་འདུག་ཡིན་ན་ཡང་ངེད་ཆོས་ད་ལྟ་འདུལ་བ་ལུང་གཞི་དེ་དག་སུ་སྐབས་ཐོག་གི་བསམ་བློ་བཏང་འོང་དུས། དགེ་སློང་ཆོས་མི་ཤེས་པ་ཅིག་གིས་དེ་ནས་བུད་མེད་ཅིག་གིས་ཆོས་བསྟན་ནས། ང་མི་ཤེས་པ་སྡུག་བསྔལ་ལོ་ཟེར། ད་ཁུར་གིས་ཆོས་མི་ཤེས་པ་ཟེར་ནི་རེད། ད་ང་མི་ཤེས་པ་སྡུག་བསྔལ་ལོ་ཟེར་དེ་འདྲའི་ཆོས་གང་གི་ཆོས་ཚིག་དེ་བརྗོད་པ་ལ་བརྟེན་པའི་སྒོ་ནས། དེའི་གི་བསྟན་ཡུལ་གི་བུད་མེད་དེས། མི་ཤེས་པ་ལས་སྡུག་བསྔལ་འབྱུང་དགོས་གི་བསམ་རྒྱུ་དེའི་དོན་དག་བསམ་བློ་བཏང་ནས། འོ་ད་དེ་གི་ཆོས་བདེན་པའི་དོན་མངོན་སུམ་དུ་མཐོང་སོང་བ་འདྲ་བོ་དེ་འདྲའི་ལོ་རྒྱུས་སླེབས་གི་བསྡད་ཡོད་གི། ད་འདི་ཚོ་བསམ་བློ་བཏང་དུས་ས་ཡི་སྟེང་ནས་ཆོས་དེ་གི་ཡང་ག་འདྲ་ཟིག་བཏང་ནས་འཇོག་གི་བསྡད་ཡོད། ད་ཁོ་རང་དེའི་བརྗོད་པ་བོ་མི་ཤེས་པ་ལས་སྡུག་བསྔལ་འབྱུང་བའི་རིམ་པ་དེ་ཧ་གོ་ནི་མ་རེད། ད་ཡིན་ན་གང་ཟག་ཕ་རོལ་གྱི་ལ་དེ་ལྟ་བུའི་གང་གི་ཆོས་རྟོགས་བློ་དེ་སྐྱེ་ཐུབ་པ་ཡོད་གི་ཟེར། ཕྱོགས་གཅིག་ད་རེད། གཉིས་རེ་ཀུན་མཁྱེན་འཇམ་དབྱངས་བཞད་པའི་རྣམ་ཐར་དེ་དག་ཚོ་ནང་ལ་གསུངས་དུས་ཀུན་མཁྱེན་འཇམ་དབྱངས་བཞད་པ་ཡོངས་འཛིན་ཁ་ཤས་ཟིག་གི་ཆོས་རྟེན་འབྲེལ་ལྟ་ནང་དུས་ཁ་ཤས་ཟིག་གི་ལྟ་ནང་དུས་ཁོང་རིག་གི་རྟོགས་མ་ཐུབ་ལ་ཁ་ཤས་ཟིག་གི་ལྟ་ནང་དུས་རྟོགས་ཐུབ་ཐུབ་བཞག་ནི། ད་དེའི་གནད་དེ་ཡང་དེ་གི་གང་གི་སྟོན་པ་བོ་རང་རང་སོ་སོའི་རྟེན་འབྲེལ་རྟོགས་མ་རྟོགས་གི་ནང་གི་རྟེན་འབྲེལ་ལ་སླེབས་བསྡད་ཡོད་ནི་རེད། ནམ་རྒྱུན་དེ་གི་ཅིག་གསུང་གི་བསྡད་ཡོད་གི། དེ་འདྲའི་ནང་དུས་ཡང་ཆོས་འདི་འདྲའི་སྐོར་དེ་ཡང་བཤད་པ་ཡོད་གི། ད་ལྟ་ཆོས་འདི་ར་ལུང་གཞི་སྐབས་གི་ད་དེ་མཚུངས་གི་ཡང་ཆོས་གཏམ་རྒྱུད་ཟེར་གྱི་མེད་གི། ད་ཆོས་ལུང་ད་དེ་འདྲའི་སྐབས་དུ་ནི་ཡང་གསུང་དང་པ་ཁ་ཤས་ཁ་ཤས་གསུང་གི་བསྡད་ཡོད་གི། དེ་ཡིན་ནོ་འདི་ད་འདི་འདྲའི་སྐོར་དུ་ནི་ཡང་དམིགས་བསལ་གྱི་ཆོས་ཡིན་གཅིག་མིན་གཉིས་གང་ཟག་ཕ་རོལ་རྟོགས་པའི་ཐབས་སུ་འགྱུར་བ་ལ་གང་ཟག་རང་རང་སོ་སོའི་དེ་གི་ཡིན་གཅིག་མིན་གཉིས་རྟོགས་དགོས་པའི་གནད་འགག་འདྲ་འདྲ་བོ་ད་རྩ་བའི་ད་ནི་རྒྱུ་རྐྱེན་རྟེན་འབྲེལ་རྟེན་འབྲེལ་ཕྲ་བ་འདྲ་དེ་འདྲའི་གི་རིམ་པ་ཅིག་ཡོང་གི་ད་ཡོད་རྒྱུ། ད་ཡིན་ན་ར་འདི་ཚོ་ཡང་ཅིག་ལུང་ད་དེ་འདྲའི་ཐོག་ཏུ་ཡོང་དུས་བཤད་པ་ད་ཡང་བསམ་བློ་གཏོང་ཕྱོགས་གི་རིམ་པ་དེ་འདྲའི་ཡོད་ནི་དེ་མི་འདྲ་ཟིག་རེད། ད་ཟེར་རེད། གཉིས་རེ་ད་ཆོས་སྒྲུབ་ངག་ཡན་ལག་གཉིས་ལྡན་བཟུང་དུས། གཉིས་ལྡན་དེ་གང་བྱས་ན་མི་རྟག་པ་ཁྱད་དཔེར་ན་བུམ་པ་བཞིན་སྒྲའང་ཆོས་སོ་ཟེར་ཚིག་ཟུར་བརྗོད་གི་ད་དོན་རེད། ད་འདི་ལྟ་བུ་ཟིན་ཁ་ཅིག་ད་སྒྲུབ་ངག་ཡན་ལག་གཉིས་ལྡན་བཟུང་དུས་ཕྱོགས་ཆོས་བརྗོད་པ་དང་ཁྱབ་བརྗོད་པ་མ་གཏོགས་ད་ནི་དཔེ་བརྗོད་པ་ནི་འདིའི་སྐབས་དུ་ན་ཆོས་བགྲང་གི་ད་མེད་གི། བགྲང་གི་མེད་གི། ད་ཡིན་ན་ར་ཆོས་སྒྲུབ་ངག་ཡན་ལག་ལྔ་ལྡན་ཟེར་བགྲང་འོང་དུས། སྒྲ་ནི་མི་རྟག་སྟེ་ཞེས་པའི་ཕྱིར། དཔེར་ན་བུམ་པ་བཞིན། བུམ་པ་ཞེས་བཞིན་དུ་སྒྲའང་ཞེས་ཟེར། དེ་འདྲའི་གོ་དོན་འདི་དེའི་སྐབས་དུ་ན་དཔེའི་ཡན་ལག་ཟེར་གི་ཆོག་ད་གཉིས་བརྗོད་ཀྱི་ཡན་ལག་དམ་བཅའི་ཡན་ལག་གཏན་ཚིགས་ཀྱི་ཡན་ལག་འོ་དེ་ནས་ད་ལྟ་ཅིག་དཔེའི་ཡན་ལག་ཟེར་ནོ་འདི་དཔེའི་ཡན་ལག་ཟེར་ལོགས་སུ་ཅིག་བགྲང་གི་ད་ཡོད་གི། དེ་འདྲ་ཡིན་ནོ་འདི། ད་ལྟ་གང་ཕྱིར་ན་མི་རྟག་གི་བུམ་པ་བཞིན། དཔེར་ན་བུམ་པ་བཞིན། བུམ་པ་ཞེས་བཞིན་དུ་སྒྲའང་ཞེས་སོགས་ཞེས་པའི་སྐབས་དུ་ན། ད་དམིགས་བསལ་གྱི་ཆོས་དུ་ནི་དཔེར་ན་བུམ་པ་བཞིན་ཟེར་གོ་རྒྱུ་ཚིག་དེའི་སྐབས་དུ་ཡ། འདི་ཟིག་མི་འཇོག་པའི་རྒྱུ་མཚན་འདྲ་འགྲོ། ད་དཔེར་ན་བུམ་པ་བཞིན་ཞེས་པའི་ངག་ཏུ་ད་དམིགས་བསལ་གྱི་ཆོས་གཅིག་ག་མི་འདྲེན་པའི་རྒྱུ་མཚན་འདྲ་འགྲོ་གང་ཡིན་ན་བསམ་གྱི་གི། ད་རང་རང་ཡིན་དང་ན་ཡང་དེ་གི་དམིགས་བསལ་གྱི་ཆོས་དོགས་པ་འདྲ་བོ་ཅིག་ཡོང་གི་བསྡད་ཡོད། ད་འདི་དོགས་པ་ཆེན་པོ་འདྲ་བོ་ད་དེ་འདྲ་ཡིན་གྱི་མ་རེད། ཡིན་ན་ར་ད་དཔེར་ན་བུམ་པ་བཞིན་ཟེར་འདི་དཔེའི་ཡན་ལག་དག་ཅིག་ཏུ་མི་བགྲང་ང་། ཕྱོགས་ཆོས་བརྗོད་པ་དང་ཁྱབ་བརྗོད་པ་གཉིས་གཅིག་པུ་བགྲང་བཏང་བའི་རྒྱུ་མཚན་འདྲ་བོ་གང་འདྲའི་ཅིག་ཡིན་གི་ད་ཡོད་ད་ཟེར། ད་དཔེར་ན་དཔེའི་ཡན་ལག་དེ་དེ་སྐབས་བརྗོད་མི་དགོས་བཏང་ན། འུ་ཆོས་དེ་ཡང་མཉན་བྱ་དེ་སྒྲ་མི་རྟག་པར་སྒྲུབ་ཞེས་པའི་རྟགས་ཡང་དག་ཡིན་མིན་རྣམ་འབྱེད་རྩོད་དོན་འདི་དེ་མཐུན་དཔེ་ཡང་དག་ཏུ་མ་གྲུབ་གི་ད་ནས་བཤད་པ་ཅིག་བཏང་གི་ད་ཡོད་ག། དེ་ཡང་གནད་འགག་ག་འདྲའི་འདྲ་བོ་ཅིག་ཐུག་བསྡད་ནི་ན་བསམ་གྱི་གི། ད་རང་གི་ཡིན་དང་ན་དྲན་ཚུལ་དེ་འདྲའི་ཟིག་རྩ་བའི་སྟེང་ནས་སླེབས་གི་ད་ཡོད་གི། ད་གང་ལྟར་དེ་མོ་འདྲ་ཟིག་རེད། ད་དེའི་འཕྲོས་ནས་སྒྲུབ་ངག་དེ་ལ་ཡང་ནང་གསེས་ཀྱི་ཆོས་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་དང་ཆོས་མི་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་རྣམ་པ་གཉིས་གསུང་གི་ད་ཡོད་གི། ད་རྩ་བའི་སྟེང་ནས་ཆོས་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་གི་གོ་དོན་དེ་ཡང་ད་ཚིག་སྣ་ཚོགས་ཀྱི་སྦྱར་གི་ད་ཡོད་གི། ད་གང་ལྟར་ངི་ཆོས་ཡིན་དང་ན། ད་གཏན་ཚིགས་རིགས་པའི་དོན་བསྡུའི་སྐབས་དུ་ན་འདི་འདྲའི་ཅིག་གསུངས་ཡོད། ཕྱོགས་ཆོས་དང་རྗེས་ཁྱབ་དངོས་སུ་བརྗོད་ཅིང་། ལྡོག་ཁྱབ་ཤུགས་ལ་བརྗོད་པའི་སྒྲུབ་ངག་ཡང་དག་ཟེར། དེ་ནས་ད་རིམ་བཞིན་དུ་ཕྱོགས་ཆོས་དང་ལྡོག་ཁྱབ་དངོས་སུ་བརྗོད་ཅིང་། རྗེས་ཁྱབ་ཤུགས་ལ་བརྗོད་པའི་སྒྲུབ་ངག་ཡང་དག་ཟེར། ད་དེ་འདྲའི་སྟེང་ནས་མར་ར་དཔེ་ཅིག་བརྒྱབ་ནས་གསུངས་བཞག་ཡིན་ཁ་ཡིན། དེ་འདྲའི་ནང་དུ་ད་ཆོས་མཐུན་སྦྱོར་གྱི་སྒྲུབ་ངག་ཡང་དག་སྐབས་དག་ཟིན་ཁ་ཅིག་ད། གང་བྱས་ན་མི་རྟག་པས་ཁྱབ་ཟེར་དངོས་སུ་བརྗོད་དང་། དེ་བྱས་ན་མི་རྟག་པས་ཁྱབ་བརྗོད་པའི་སྒྲ་དེ་ཉིད་ཀྱིས། རྟག་ན་མ་བྱས་ཁྱབ་བརྗོད་དགོས་ཀྱི་ཡོད་མེད། ད་དེ་འདྲའི་སྐོར་དུ་ནི་ཡང་དོགས་པ་ཁ་ཤས་ཟིན་དགོས་ད་ཡོད་གི། ད་འདི་གཙོ་བོ་དུ་འུ་ཆོས་དོགས་པའི་སྟེང་ནས་བསམ་བློ་བཏང་བཞག་ན། འདི་རི་བོ་དགེ་ལྡན་པའི་ཕྱོགས་ནས་ཡིན་དང་ན་ཡིག་ཆ་སོ་སོ་འཛིན་མཚམས་མི་འདྲ་ཡོང་གི་ད་ཡོད་གི། ང་ཆོ་ཡིན་དང་ན་ད་འདི་རྩ་བའི་སྟེང་ནས་ཆོས་དོགས་པ་ཆེན་འདྲ་བོ་ཅིག་རེད། ད་དེ་འདྲའི་གི་དོགས་པའི་སྟེང་ནས་བསམ་བློ་བཏང་འོང་དུས་དཔེ་བཞག་རྒྱུ་ན་ཆོས་བྱས་ན་མི་རྟག་པས་ཁྱབ་པ་དེ་ཉིད་བརྗོད་དང་དེ་རྟག་ན་མ་བྱས་ཁྱབ་པ་དེ་ཉིད་བརྗོད་དགོས་ཀྱི་ཡོད་མེད། དེ་བཞིན་དུ་གང་གི་ཕྱིར་རྟག་པ་བྱས་སྟོང་དང་བྱས་པའི་རྟག་སྟོང་ལ་སོགས་པ་བརྗོད་དགོས་ཀྱི་ཡོད་མེད། ད་དེ་འདྲའི་སྐོར་དུ་ནས་དོགས་པ་ཁ་ཤས་སླེབས་གི་ད་ཡོད་གི། ད་འདི་རྩ་བའི་སྟེང་ནས་ཆོས་གནད་འགག་ཆེན་པོ་འདྲ་བོ་ཅིག་རེད། དཔེ་བཞག་རྒྱུ་ཡིན་དང་ན། ད་སྒོ་མང་ཡིག་ཆ་དེ་དེ་འདྲའི་གི་སྐབས་དུ་ད་ན་བསམ་བློ་བཏང་འོང་དུས་དཔེ་བཞག་རྒྱུ་ན་ཆོས་སྒྲ་མི་རྟག་པ་དངོས་སུ་རྟོགས་པའི་རྟོག་པ་དེ་ར་སྒྲ་མ་རྟོགས་ཟེར་དེ་ནས་མི་རྟག་པ་ར་མ་རྟོགས་ཟེར་རྩ་བའི་སྟེང་ནས་ཅིག་དེ་འདྲའི་སྟེང་ནས་ཅིག་གསུང་དགོས་ད་བསམ་གྱི་འདྲ་བོ་རེད། ཡིན་ནའང་ད་སེ་ར་བྱེས་ཚན་པའི་ཡིག་ཆ་དང་འདི་འདྲའི་སྐབས་དེ་བསམ་བློ་བཏང་འོང་དུས་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་དེ་ཉིད་ཀྱིས་སྒྲ་ར་རྟོགས་རྒྱུ་འདྲ་འདྲ་ད་དེ་འདྲའི་སྟེང་ནས་གསུང་དགོས་ད་བསམ་གྱི་འདྲ་བོ་ཅིག་སླེབས་གི་བསྡད་ཡོད་གི། དེ་འདྲའི་ནང་དེ་ད་ངས་འདིའི་སྟེང་གི་ཆོས་རྩ་བའི་སྟེང་གི་དོགས་པ་འདྲ་བོ་གང་ཡིན་ཟེར་འོང་དུས། ད་དཔེ་བཞག་རྒྱུ་ཡིན་དང་ན་ཆོས་བྱས་ན་མི་རྟག་པས་ཁྱབ་པ་བརྗོད་པའི་སྒྲ་དེ་ཉིད་ཀྱིས་རྟག་ན་མ་བྱས་ཁྱབ་པ་དང་རྟག་པ་བྱས་སྟོང་ལ་སོགས་པ་ཅིག་བརྗོད་པ་དང་། ཡང་ན་བྱས་པའི་རྟག་སྟོང་ལ་སོགས་པ་ཅིག་བརྗོད་པ་དང་། བརྗོད་པ་ཡིན་ཀྱང་ན་དེ་དང་གཅིག་ཏུ་མཚུངས་པའི་རྟོག་པ་དེ་ཡང་ཅིག་རྟོགས་འགྱོ་དགོས་ནི་འདྲ་འདྲ། དེ་འདྲ་ཡིན་ནོ་འདི་ད་ཕར་གྱི་རྟོགས་སོང་དུས་དངོས་སུ་རྟོགས་འགྲོ་དགོས་པ་འདྲ་བོ་དེ་འདྲ་ཅིག་ཆགས་ཁོ་ནི་རེད་ཟེར། ད་དཔེར་ན་བྱས་ན་མི་རྟག་པས་ཁྱབ་པ་དངོས་སུ་རྟོགས་པའི་བློ་ཟེར་ན་འདྲ་གི། ཡང་ན་བྱས་པ་མི་རྟག་པ་དངོས་སུ་རྟོགས་པའི་བློ་དེ་ཉིད་ཀྱིས་བྱས་པ་མི་རྟག་པ་རྟོགས་པ་དེའི་ཚེ་ན་བྱས་པའི་རྟག་སྟོང་དངོས་སུ་འཇལ་འགྲོ་དགོས་པ་འདྲ་བོ་དང་། རྟག་པ་བྱས་སྟོང་དེ་ཉིད་དངོས་སུ་འཇལ་དགོས་པ་འདྲ་བོ་ཡོང་དགོས་ནི་རེད་ཟེར། ད་གང་ལྟར་གཙོ་བོ་དེ་བྱས་པའི་རྟག་སྟོང་རེད། ད་བྱས་པའི་རྟག་སྟོང་ལྟ་བུ་དངོས་སུ་རྟོགས་འགྱོ་དགོས་པ་ཞིག་ད་མེད་དགག་དངོས་རྟོགས་ཀྱི་བློ་རེད་ཟེར། ད་མེད་དགག་དངོས་རྟོགས་ཀྱི་བློ་ཡིན་ནོ་འདི། མེད་དགག་དངོས་རྟོགས་ཀྱི་བློ་དེ་ལ་རྩ་བའི་སྟེང་ནས། དེ་ནས་ཤུགས་རྟོགས་ད་དེ་འདྲའི་ད་དགག་བྱ་རིགས་གཅིག་མ་གཏོགས་གཞན་པ་གང་འཇོག་གི་མེད་གི། དེ་ནང་འདི་ད་ལྟ། བྱས་པ་མི་རྟག་པ་དངོས་སུ་རྟོགས་པའི་བློ་དེ་ཉིད་ཀྱིས་བྱས་པ་མི་རྟག་པ་མ་ཡིན་པ་ལོག་པ་དེའང་ཤུགས་ལ་རྟོགས་འགྲོ་བ་འདྲ་བོ་དེ་འདྲའི་སྐོར་གཅིག་ཡོང་གི་འདུག་གི། དེ་གཅིག་རེད། གཉིས་རེད། དེའི་གང་གི་ཆ་བྱས་པའི་རྟག་སྟོང་དང་བྱས་པ་མི་རྟག་པ་གཉིས་ཀ་དངོས་སུ་རྟོགས་པ་ཡིན་དང་ན། ད་གང་འདྲའི་སྟེང་ནས་རྟོགས་པ་གི་ཟེར་དུས་དོན་སྤྱི་མི་འདྲ་བ་གཉིས་ཅིག་ཅར་དུ་ཤར་ལ་སོགས་པ་དེ་འདྲའི་སྟེང་ནས་ཡང་སྐྱོན་འདྲ་བོ་ཟེར་ན་ད་ཡང་ཞིག་བཤད་པ་འདྲ་བོ་ཅིག་སླེབས་གི་ད་བསམ་གྱི་འདྲ་དེ་འདྲའི་སྟེང་ནས་ཡོང་གི་འདུག་གལ་ཏེ་སྒོ་མང་ཡིག་ཆ་ལྟར་ཡིན་ད་དེ་ཆོས་བྱས་པ་མི་རྟག་པ་རྟོགས་པའི་བློ་དེ་ཉིད་ཀྱིས་རྟོག་པ་དེ་ཉིད་ཀྱིས་བྱས་པའི་རྟག་སྟོང་ད་ཡང་ན་དེ་འདྲའི་མ་རྟོགས་ཟེར་དང་ན། ཕྱི་སྐྱོན་འགོག་ཆོས་སྒྲ་མི་རྟག་པ་རྟོགས་པའི་རྟོག་པ་དེ་ཡང་སྒྲའི་མི་རྟག་པ་དང་སྒྲ་རྟག་སྟོང་ད་དེ་འདྲའི་སྐོར་མང་ཟིག་མ་རྟོགས་ནི་ལོག་འགྲོ་གི། དེ་ལོག་སོང་དུས་སྒྲ་ཆོས་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཞེས་པའི་སྐབས་ཀྱི་བསྒྲུབ་བྱ་དེ་ལ་ཡང་། སྒྲའི་མི་རྟག་པ་དང་སྒྲ་རྟག་སྟོང་ལ་སོགས་པ་དེ་འདྲའི་སྐོར་ཁ་ཤས་ཁ་ཤས་འཇོག་པ་དེ། སྒོ་མང་ཡིག་ཆ་རང་གི་ནང་ར་ཅིག་གསུངས་བཞག་པ་ཁ་ཟིན། ད་འདིའི་ནང་གི་མཚན་ཉིད་གང་གང་བཞག་པ་ངས་ཏག་ཏག་ཟིག་མི་དྲན་གི། ད་དེ་འདྲའི་གསུངས་ཡོད་པ་དེ་འདྲའི་ཟིན་ཁ་ཟིན། དེ་མ་ཟད་གི་ཅིག་ད་ཚད་མ་མདོ་གི་སྐད་དང་ན་ཡང་། མཚུངས་པ་བསྒྲུབ་བྱ་ཉིད་ན་གཉིས་པོ་ཕན་ཚུན་བརྟེན་པ་ཅན་ཟེར་ནས་ཨེ་འགོ། ད་ཚིག་དེ་ལ་བརྟེན་ད་དེ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་ཞེས་སྒྲུབ་བྱེད་པའི་བསྒྲུབ་བྱ་དེ་ལའང་དེ་འདྲའི་སྐོར་ཁ་ཤས་ཁ་ཤས་སུ་འཇོག་པ་དང་སླེབས་གི་འདུག་གི། ད་དེ་འདྲའི་སྐོར་དེ་བསམ་བློ་བཏང་དུས་ཡང་རྩ་བའི་སྟེང་ནས་བྱས་པ་མི་རྟག་པ་རྟོགས་འོང་དུས་ཟེར་དགོས་ནི་ར། ཆོས་ད་བྱས་པའི་རྟག་སྟོང་ད་དེ་འདྲའི་རྟོགས་འོང་ན་ཡང་། ཡང་རྩ་བའི་སྟེང་ནས་ཆོས་ཙི་གེ་ཟིག་སྐབས་ལས་འདྲ་བོ་ཡང་མ་རྟོགས་ཟིག་བཏང་ན་ཡང་ཙི་གེ་ཟིག་བསམ་བློ་བཏང་ཕྱོགས་ག་འདྲ་ཟིག་ཡིན་མིན་ད་དེ་འདྲའི་སྐོར་དུ་ནས་ཡང་ནམ་རྒྱུན་ཅིག་དོགས་པ་རེ་བཏང་གི་བསྡད་ཡོད་གི། ད་གང་ལྟར་དེ་མི་འདྲ་ཟིག་རེད། དེ་འདྲའི་ནང་ནས་ད་ངས་སྐད་ཆ་དེ་ཚོ་ཉོག་གི་ད་དམིགས་བསལ་གི་ཡང་ལྷག་པར་ལྷག་ཏུ་ད་ཅིག་དེའི་སྐབས་དུ་ཆོས་འདི་མི་ཟིག་གི་ནང་ཅིག་བཤད་རྒྱུ་ན་རང་རང་སོ་སོའི་ ཡིག་ཆ་གི་ཐུན་མོང་མ་ཡིན་པའི་བཞེད་མཚམས་ད་དེ་འདྲའི་སྐོར་དུ་ནས་ཞུས་ན་ཡང་སོ་སོ་བློ་སྐྱེད་ཡོད་ནི་དེ་འདྲའི་ཟིག་ཡོང་སྲིད་གི་རེད། ད་ཡིན་ན་ད་དམིགས་བསལ་གི་སོ་སོའི་འདང་ནི་དེ་ལྟ་སྐོར་འདྲ་བོ་ཡིན། ད་དེ་གི་ན་ཅང་དཔེ་ཆ་ད་ཀློག་མ་ཐུབ། ད་གི་རང་ཁ་བཏགས་ག་གཞི་ངོ་ན་གང་ཡོད་པ་དེ་དག་ཐམས་ཅད་པོ་ཅིག་གཞི་ཁ་ཡི་བཞག་ནས་དེ་མི་འདྲ་ཟིན། དེ་འདྲའི་ནང་དེ་ད་གཙོ་བོ་ད་རང་གི་བསམ་བློ་བཏང་ན། ད་ལྟ་ཐེག་མཆོག་དབུ་མའི་ཟིན་བྲིས་གི་གསུང་ཟིན་ཁ་ཤས་ཟིག་རེད། དེ་ནས་ཚར་སྨན་པའི་ཡིན་ན་འདྲ་གི། ད་དེ་ནས་ད་ལྟ་ཆུ་ཉ་དབོན་པའི་ཚ་ཁྲིད་ཀྱི་མི་ཚེ་སྐབས་ཀྱི་ཁོས་ཡ་ནང་ན་གཏན་ཚིགས་འབའ་ཞིག་བརྗོད་པ་ཟེར་ཆེན་པོ། ད་དེའི་སྐབས་དུ་དེ་ན་ཁྱབ་པ་དངོས་སུ་བརྗོད་མི་དགོས། ཕྱོགས་ཆོས་འབའ་ཞིག་བརྗོད་པ་ཙམ་གྱིས་གཏན་ཚིགས་ཡང་དག་ཏུ་འགྱུར་འགྲོ་ཡོད་པ་འདི་ཚོའི་སྐོར་དེ་བསམ་བློ་བཏང་བ་འདིས་མཉན་བྱ་སྒྲ་མི་རྟག་པར་སྒྲུབ་བྱེད་པའི་རྟགས་ཡང་དག་མིན་གྱི་བཞེད་མཚམས་འདི་འདྲའི་སྐོར་དེ་ལ་ཡང་དམིགས་བསལ་གྱི་འབྲེལ་བ་འདྲ་བོ་ཅིག་ཡོང་གི་འོ་ད་བསམ་གྱི་འདྲ་བོ། ད་དེའི་གི་སྟེང་ནས་ཅིག་སླེབས་གི་ད་ཡོད་གི། ད་གཙོ་བོ་ད་གཉིས་ཀ་ཅིག་ཡིན་ན་བསམ་གྱི་འདྲ་བོ་རེད། ད་ཐུན་མོང་མ་ཡིན་པའི་བཞེད་མཚམས་འཛིན་ན་འདྲ། ཙི་གེ་ཟིག་ཡིག་ཆའི་འཛིན་མཚམས་འདྲ་བོ་མི་འདྲ་ས་ཟིག་ད་གཉིས་ཀྱི་སྟེང་ཅིག་སླེབས་གི། ད་དུ་མ་ཡིན་དུས་ད་གཞན་པ་དེ་དག་ཐམས་ཅད་པོ་སོ་རྩ་བའི་སྟེང་ནས་འདྲ་འདྲ་བོ་རེད། ད་དེ་གི་འུ་ཆོ་ཡང་མ་གཞི་གི་སྟེང་ནས་ད་ལྟ་ཅིག་དོགས་པ་རེ་བཀོད་གི་ད་རྒྱུ་དེ་རྩ་བའི་སྟེང་གི་དོགས་པ་འདྲ་བོ་རེད། ད་དེ་དུས་གཞན་པའི་སྟེང་ནས་དོགས་པ་མང་ང་ཟིག་ཡོད་གི། ད་གང་ལྟར་དུ་སོ། ད་དེ་མི་འདྲ་ཟིག་རེད་ལགས། ད་གང་ལྟར། དེ་ནས་ཚོགས་གཙོ་གི་འདི་ནང་ལྟར་ཅིག་ཤོད་ཟེར་ཁ་ནས་ཟེར་ནས་ཅིག་ཟེར་གི། ད་དེ་ནས་ཡིན་ན་ར་དམིགས་བསལ་གི་ཡང་དུས་ཚོད་ད་དེ་འདྲ་གི་རྐྱེན་གི་ཅང་བཤད་རྒྱུ་འདྲ་བོ་དེ་འདྲ་མ། ད་ཡང་བཤད་རྒྱུ་ཡོང་བཞག་ན་ར་དམིགས་བསལ་གི་ང་ཡང་བཤད་རྒྱུ་ཡོད་ནི་འདྲ་བོ་དེ་འདྲ་གང་མ་རེད། ད་གང་ལྟར་ད་ཚོགས་གཙོ་ད་འདི་ཚོ་བཀའ་མ་བཅག་པ་ཙམ་ཟིག་རང་བསམ་ཚུལ་ཙམ་མདོར་བསྡུས་ཞུས་པ་ཡིན། ད་འདི་ནང་བཤད་ནོ་ཟེར་ནོ་མང་ཟིག་ཡོད་ས་ཡོད། ད་དེ་ལྷག་པར་ལྷག་ཏུ་ཡང་གནས་སྐབས་དཔེ་ཆ་ད་དེ་མི་ཐོག་ལོག་མ་ཐོག་ད་ཅིག་ནམ་འདིའི་རྟགས་རིགས་ད་དེ་ཚོ་སྐོར་དེ་ཅིག་དེའི་ཡུན་རིང་བོ་འདྲ་འགོར་སོང་བ་དེ་དག་གི་ཡང་དམིགས་བསལ་གི་བཞེད་ཐོག་ཅིག་ཁ་ཐུག་དྲན་ཐུབ་མ་ཐུབ་འདྲ་བོ་དེ་འདྲའི་སྐོར་ཡང་མང་ཟིག་སླེབས་གི་ད་ཡོད་གི། དེ་འདྲའི་འདི་ནོར་བ་གང་ཡོད་པ་དེ་དག་ཐམས་ཅད་དོ་དེ་ད་རྣམ་པ་ཐམས་ཅད་ལ་བཟོད་གསོལ་ཞུས་པ་ཡིན།